ལྷན་རྒྱས་ཁམས་བཟང་། ང་ནི་ཟླ་བ་འདིའི་རྩིས་ཁྲའི་སྙིང་བསྡུས་ཞུ་མཁན་གྱི་སྐར་རྩིས་པ་ཀུན་བཟང་ཆོས་སྒྲོན་ཡིན། ལོ་འདི་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་དང་བོད་ཟླ་དགུ་པ། སྐར་རྩིས་སུ་གཡུ་ཁམས་ཐ་སྐར་ཟླ་བ་དང་འབྱུང་རྩིས་སུ་བྱི་བ་ཟླ་བ་ངོས་འཛིན་གནང་གི་ཡོད། དེ་ཡང་ཟླ་བ་དེའི་ནང་ཆོས་ཕྱོགས་ཀྱི་ཐོག་ནས་དུས་ཆེན་ཁྱད་པར་ཅན་ཞིག་ཡོད་པ་ནི་ལྷ་བབས་དུས་ཆེན་ཞེས་པ་དེ་ཡིན། དེ་ཡང་སྟོན་པའི་ལོ་རྒྱུས་ལས། སྟོན་པ་ཤཱཀྱ་ཐུབ་པ་འཁྲུངས་ནས་ཞག་བདུན་ལོན་པ་དང་། ཡུམ་སྒྱུ་འཕྲུལ་མ་མྱ་ངན་ལས་འདས་ནས་ལྷ་ཡུལ་33དུ་སྐྱེས་པ་ཡིན། དགུ་པའི་22སམ་ལྷ་བབས་དུས་ཆེན་ནི་སྟོན་པ་ཐུགས་རྗེ་ཆེན་པོས་དགུང་གྲངས་41ལོར་ཡུམ་གྱི་བཀའ་དྲིན་གསབ་ཕྱིར་ལྷ་གནས་33དུ་ཕེབས་ནས་ཡུམ་སྒྱུ་འཕྲུལ་མ་གཙོ་བོ་བྱས་ནས་ལྷ་རྣམས་ལ་ཞག་90འི་བར་ཆོས་གསུངས་ཤིང་ལྷ་ཡུལ་དུ་དབྱར་གནས་ཟླ་བ་གསུམ་བཞུགས་པ་ཡིན། སྟོན་པ་ལྷ་ཡུལ་དུ་བྱོན་པའི་དུས་ལ་རྒྱལ་པོ་ཨུ་ཏ་ཡ་སྟོན་པ་མི་མཇལ་བས་སེམས་སྐྱོ་ནས་དྲན་པའི་ཕྱིར་ཙན་དན་ལས་སྟོན་པའི་སྐུ་གཟུགས་བཞེངས་ནས་ཕྱག་འཚལ་བ་དང་མཆོད་པར་བྱས་ནས་བཞུགས་པ་ཡིན། མོའུ་འགལ་བུས་སྐད་ཅིག་དེ་ཉིད་དུ་33ལྷ་གནས་སུ་མངགས་ཏེ་སྟོན་པའི་མི་ཡུལ་དུ་བྱོན་པའི་གསོལ་བ་བཏབ་པ་ན། ཞག་བདུན་གྱི་རྗེས་སུ་སྟོན་པ་ལྷ་མིའི་འཁོར་དང་བཅས་ཏེ་གཡས་སུ་ལྷ་ཚངས་པ་དང་གཡོན་དུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཕེབས་བསུ་ཞུས་ནས། རིན་པོ་ཆེ་སྣ་གསུམ་ལས་གྲུབ་པའི་རྫུ་འཕྲུལ་གྱི་སྐས་འཛེགས་ལ་བརྟེན་ནས་རྒྱ་གར་གྱི་གྲོང་ཁྱེར་གསལ་ལྡན་དུ་བབས་པར་མཛད་པའི་ཉིན་དེར་ལྷ་བབས་དུས་ཆེན་ངོས་འཛིན་གནང་གི་ཡོད། དགུ་པའི་ཚེས་22ཉིན་ཡུལ་མི་ཚོས་རང་རང་ས་གནས་དགོན་སྡེ་ཁག་ལ་མཆོད་མཇལ་དུ་བསྐྱོད་པ་དང་རི་མགོ་མཐོ་ས་རྣམས་ལ་བསང་གསོལ་གཏོང་བ། དགོན་སྡེ་ཁག་ལ་བསྙེན་བཀུར་མང་འགྱེད་དང་ལྷ་ཁང་མར་མེ་ཕུལ་བ། ངན་སློང་ལ་སྦྱིན་པ་གཏོང་བ་སོགས་གནང་གི་ཡོད། བཀྲ་ཤིས་པའི་ཉིན་མོ་དེ་ལ་རྣམ་དཀར་དགེ་བའི་ལས་ལ་འབད་པ་ཡིན་ན་དགེ་བ་འགྱུར་ཁྱད་དུ་འཕགས་པ་ཡོད་པས་རྣམ་པ་ཚོས་དགེ་ལས་གང་མང་གནང་སྐྱོང་ཡོང་བ་ཞུ། ཟླ་བ་དེའི་ཚེས་ཆའི་སྐོར་ལ་ཞུས་ན། སྤྱིར་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་གསུངས་པས་ཐོག་མར་ཡུལ་ཕྱོགས་ལ་གཞིགས་པ་ཡིན་ན། ཟླ་བ་དེའི་ཕྱོགས་མཚམས་ནི་ལྷོ་སྨད་དང་ནུབ་སྨད་སུ་འཁེལ་བས་ལས་དོན་གང་རུང་དེའི་ཕྱོགས་སུ་བལྟས་ནས་འགོ་བཙུགས་ན་བཟང་བ་ཡོད། གལ་སྲིད་དེ་ལྟར་མ་བྱུང་ན་ཡང་བུམ་སྟོང་གི་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་པ་སོགས་ངེས་པར་དུ་འཛེམ་གནང་དགོས། ཟླ་བ་དེའི་བོད་ཚེས་1ནས་26བར་བུམ་སྟོང་གི་ཕྱོགས་ནུབ་དང་། ཚེས་27ནས་གནམ་གང་བར་བུམ་སྟོང་གི་ཕྱོགས་བྱང་དུ་འཁེལ་གྱི་ཡོད། དེ་ནས་ཚེས་ཉ་གི་སྐོར་ལ་ཞུས་ན། ཟླ་བ་དེའི་ཚེས་ཆ་བཟང་བ་ཁག་མང་པོ་ཡོད་ན་ཡང་ཚེས་ཀྱི་ལོངས་སྤྱོད་དང་ས་བདག་རྩུབ་རིགས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་དྲུག་ཙམ་ཞུ་གི་ཡིན། དང་པོ་བོད་ཚེས་2པ། རེས་གཟའ་ཉི་མ། ལྷ་གསོལ་གཏོང་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོ་བསྐོ་བ། མི་ཆེན་བརྗེ་བ། དངོས་པོ་ཚུར་ལེན་པ། ཁྱིམ་གསར་དང་ཁང་པ་སྤོ་བ་སོགས་ལ་བཟང་། འོན་ཀྱང་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་བཙུགས་མི་རུང་། དེ་བཞིན་ཀླུ་ཐོག་ཡིན་པས་ཀླུ་བསང་ཀླུ་མཆོད་རིགས་རྣམས་འཛེམ། ཉིན་དེར་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། གཉིས་པ། བོད་ཚེས་3པ། གཟའ་ཟླ་བ། ལྷ་ཁང་རྨང་གཞི་དང་རྟེན་བཞེངས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མ་ཕྱག་ཡོན་ཕུལ་བ། སྐྱེ་ཤིང་མེ་ཏོག་འཛུགས་པ། ཞིང་འདེབས་པ། སྨན་སྦྱོར་བྱ་བ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན། ཁྱིམ་གསར་འཛིན་པ། སྐྲ་སེན་བྲེག་པ་ལ་བཟང་། ཡིན་ཡང་བུའི་གནམ་སྒོ་ཁེལ་བས་བྱིས་པར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་སྒོ་འདོན་མི་རུང་། གསུམ་པ། བོད་ཚེས་5པ། རེས་གཟའ་ལྷག་པ། རབ་གནས་བྱ་བ། སྟོན་ཆོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། མཁར་ལས་དང་ཁྱིམ་སྤོ་བ། རྫིང་ཡུར་དང་ཁྲོན་པ་འཁྲུ་བ། སྒ་རྒྱག་པ། ཚོང་ལས་བྱ་བ། ཞིང་ལས་ལ་འབྲུ་འདེབས་པ། སྐྱེ་ཤིང་འཛུགས་པ། དཀར་ཕྱོགས་དགེ་བའི་ལས་ལ་བསྒྲུབ་ན་བཟང་བ་ཡོད། འོན་ཀྱང་། གཉེན་གྱི་གནམ་སྒོ་ཁེལ་བས་གཉེན་ཚན་ལ་གཏི་མུག་བྱ་མི་རུང་། བཞི་པ། བོད་ཚེས་7པ། རེས་གཟའ་པ་སངས། ཆོས་འཆད་པ། དཀྱིལ་འཁོར་བྲི་བ། རབ་ཏུ་བྱུང་བ། རིག་སློབ་ལ་གཉེར་བ། ས་བོན་འདེབས་པ། ཚོང་ལས་འགོ་བཙུགས་པ། ལྷ་ཁང་བཞེངས་པ། ཁྱིམ་སྤོ་བ། ཁང་པ་རྨང་གཞི་འདིང་བ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ལམ་དུ་ཞུགས་པ་བཅས་ལ་བཟང་། ཉིན་དེར་ཀླུ་ཐེབས་ཁེལ་བས་ཀླུ་བསང་ཀླུ་གཏོར་བྱས་ན་བཟང་། འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་དེར་བི་ཏྲི་ཕྱི་དྲོ་ཆུ་ཚོད་4དང་སྐར་མ་36ནས་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་དེའི་དུས་ཕྱོགས་དེ་ལ་བརྟེན་ནས་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པ་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན། གལ་སྲིད་གོང་གི་ལས་དོན་གནང་དགོས་ཚེ་བི་ཏྲི་རྒྱུ་བའི་ཕྱོགས་དེ་ལ་ཕྱག་ན་རྡོ་རྗེའི་སྐུ་རྟེན་ལ་ཆོས་སུ་ན་བཟའ་གནང་གི་དོན་ན་དེ་ཡི་ཉེས་པ་སེལ་ཐུབ། འོན་ཀྱང་ཚེས་འདིར་བག་གི་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་བྱ་མི་རུང་། ལྔ་པ། བོད་ཚེས་8པ། རེས་གཟའ་སྤེན་པ། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། མཁར་བརྩིགས་པ། ས་ཁང་ལན་གྲངས་དང་རྫིང་ཡུར་གཅོད་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་། ཡིན་ན་ཡང་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ས་རྫོང་མི་རུང་། གཤིན་པོའི་ཆེད་དགེ་ལས་སྟོན་མོ་བྱ་མི་རུང་། དྲུག་པ། བོད་ཚེས་26རེས་གཟའ་མིག་དམར། རིམ་གྲོ་དང་ལྷ་གསོལ་བྱ་བ། རྡོར་གསོལ་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་། འོན་ཀྱང་མཁར་གྱི་གནམ་སྒོ་ཁེལ་བས་མཁར་ལས་ཁྱིམ་སྤོ་སོགས་འཛེམ། དེ་བཞིན་ཀླུ་གཏོར་འཁེལ་བས་ཀླུ་བསང་ཀླུ་མཆོད་ལས་རྣམས་འཛེམ། མདོར་ན་ཟླ་བ་དེའི་ནང་ལྷ་བབས་དུས་ཆེན་འཁེལ་བས། རྣམ་དཀར་དགེ་བའི་ལས་ལ་འབུངས་ན་བཟང་བ་ཡོད། ཁྱད་པར་དུ། གོང་དུ་ཞུས་པའི་ཚེས་ཆ་བཟང་བ་ཁག་མཁྱེན་པའི་ཐོག་རང་རང་གི་ལས་དོན་གང་རུང་དེ་ལྟར་སྤེལ་གནང་གནང་བ་ཞུ། ཐུགས་རྗེ་ཆེ།